ང་དྲི་བ་ཆུང་ཆུང་ཅིག་ང་རང་ནམ་རྒྱུན་ཆོས་ར་ལ་སྒྲོ་འདོགས་བཅད་མ་ཆོད་པ་ཞིག་ཡིན་རིན་པོ་ཆེ་མཆོག་ལ། ད་ངས་སྒྲོ་འདོགས་བཅད་པ་ད་ནི། ད་ཞུ་ན་རིན་པོ་ཆེ་ལགས་དེ་ཡིན་ར། ང་ཚོའི་ཡིག་ཆ་ལ་ག་རེ་གསུང་གི་རེད་བས་ལབ་ན། དང་པོ་ཉིད་ནས་རིགས་ངེས་པའི་ཨ་ནི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ། ཨ་ནི་ག་རེ་ཟེར་ན་བདེན་གཉིས་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་ཟེར་ན་ནི་གསུང་གི་ཡོད་ར། བླ་མ་རྗེ་བཙུན་པས། རེད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་ན་དེ་རེད་དེ་བདེན་གཉིས་ཅིག་ཅར་དངོས་སུ་རྟོགས་པའི་བློ་ཡིན་པའི་རྒྱུ་མཚན་དེ། སྟོང་ཉིད་དེ་དོན་དམ་བདེན་པ་ལ་བཞག་སྟོང་ཉིད་ཀྱི་དོན་སྤྱི་དེ་ཀུན་རྫོབ་བདེན་པ་ལ་བཞག་ནས་བདེན་གཉིས་ཅིག་ཅར་དངོས་སུ་རྟོགས་པ་བཞག་གི་ཡོད་རེད་པས་ག་འདྲ་རེད་ནན་གྱིས་ཞུ་ཡ་ཡིན་ར། འདི་ག་རང་ཡིན་ན་རིན་པོ་ཆེ་ལགས་ནི་ཀུན་རྫོབ་བདེན་པ་གང་ཡང་རུང་བ་ཅིག་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་ཁྱབ་གསུང་དགོས་རེད། འོ་ཆ་སྲིད་ཀྱི་རེད། ད་ཡིན་ད། ལགས་སོ། ཡིན། ལོ་གཉིས་པ། ལགས་སོ། ཉིས་སྟོང་གཉིས་པ་ཡིན་ད། དེའི་རྗེས་ལ་ངག་དབང་དཔལ་ཚོགས་ཀྱི་སྒྲ་སྒྲུབ་གནང་ན། ཇོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དེ་ནས་ང་ལ་དྲི་བ་གཉིས་ཞུ་ཡ་ཡོད། དེ་ནས་དྲི་བ་དང་པོ་དེ་ལ་ད་ཟུར་གཉིས་འདྲ་པོ་ཞིག་འདུག་དེ་ནས་ག་རེ་ཟེར་དགོས་རེད། དང་པོ་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་ལ་དེ་ནས་ཟུར་དང་པོ་དེ། ད་ཁྱེད་ཀྱིས་ག་རེ་ཟེར་དགོས་རེད། སྐབས་གསུམ་པའི་གི་བསྟན་བྱ་གཙོ་བོ་དེ་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་གསུངས་བཞག་འདུག་ལ། ལགས་སོ་ལགས་སོ། མ་རེད་གསུངས་ཡོང་དུས་སྐབས་སུ་ད་ཁ་ཅིག་དགག་པ་དེ་ལ་ད་ག་རེ་ཟེར་དགོས་རེད། རྟགས་གསལ་ཞིག་བཏང་འདུག་ལ་ཁྱེད་ཀྱིས། བཏང་བཞག་ག་རེ་ཟེར་དུས་སྐབས་སུ་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་རེད་ལབ་སོང་བ་ཡིན་ན། དེ་ལྟ་ན་དེ་གཙོ་བོ་ཉམས་སུ་ལེན་པའི་སྐབས་གསུམ་པའི་ཆེད་དུ་བྱ་བའི་གདུལ་བྱ་ཡོད་པར་ཐལ། དེ་དེའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་ཡིན་པའི་ཕྱིར་ལབ་འདུག་ད་ཁ་ཅིག་གིས་བསམ་བློ་བཏང་སྟངས་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་ད་སྤང་བྱ་གཞི་ཤེས་རེད་བསམ་སྟངས་དེ་ཡོད་རེད་བ། ལགས་སོ། དེ་ཡིན་དུས་སྐབས་སུ་ལ་ད་དེ་ཨ་ནི་དེ་ཉམས་སུ་ལེན་པའི་གཞི་ཤེས་ག་རེ་ཟེར་དགོས་རེད། གང་ཟག་ཡོད་པར་ཐལ་ཟེར་དུས་སྐབས་སུ་ད་དེ་ཡོད་པ་ག་འདྲས་ཁས་ལེན་གྱི་རེད་ཁོ་གིས། ཡོད་པ་ཁས་ལེན་གྱི་མ་རེད། དེ་ཡིན་དུས་ད་ལྟ་འདི་རྟགས་འདི་ག་རེ་ཟེར་དགོས་རེད། ད་ཁོ་དགག་ཁྱབ་འདྲ་བོ་ཞིག་འདུག་དངོས་གནས་བཤད་ན། མ་རེད་མ་རེད། བསྟན་བྱ་གཙོ་བོ་ཡིན་པའི་ཕྱིར་ཟེར་དུས་སྐབས་སུ་ལ། ལན་ཅིག་ཤོག་ངས་གསལ་པོ་ཆགས་འགྲོ་ཟེར། ལགས་སོ་ལགས་སོ། ཡོད་པར་ཐལ་ལབ་དུས་དེ་འདྲའི་ཁས་ལེན་མཁན་ཅིག་ཡོད་པ་ཅིག་ལབ་དགོས་མ་རེད། ད་རང་ལུགས་ལ། སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན། ཁོ་ཆེད་དུ་བྱས་པའི་གདུལ་བྱ་དེ་ལ་སྒོམ་པ་ལྷུར་ལེན་གྱི་ཚུལ་དུ་ཉམས་སུ་ལེན་པ་ཅིག་ཡོད་དགོས་རེད། མ་རེད། ངས་ཁ་ཅིག་གི་བསམ་བློ་བཏང་སྟངས་འདི་བསམ་མེད་མེད་མེད། ཁ་ཅིག་གི་བསམ་ཁ་ཅིག་གི་བསམ་བློ་བཏང་སྟངས་འདི་ག་རེ་བསམ་སྟངས་འདི་སྤང་བྱ་ཡིན་པ་བསམ་སྟངས་འདི་རོ། འདི་ཉམས་སུ་ལེན་པ་སྤང་བྱ་རེད་ལབ་དགོས་མ་རེད་ད། སྤང་བྱ་གཞི་ཤེས་ཡིན་ན་སྤང་བྱ་ཡིན་པ་ཆགས་མ་རེད་ད། ལགས་སོ། མ་ད། སྤང་བྱ་གཞི་ཤེས་དེ་ག་འདྲ་ཉམས་སུ་ལེན་དགོས། སྤང་བྱ་གཞི་ཤེས་དེ་སྤང་བྱ། རྒན་ཏོག་ཟེར་ད། ལགས་སོ། ད་ནི་ངས་རྟགས་གསལ་བཏང་ཡ་བྱེད་རོགས། རྟགས་གསལ་བཏང་ཡ་དེ། ཁ་ཅིག་གི་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན་རང་ལུགས་ཀྱི་དེ་ལ་སྐྱོན་ག་རེ་རེད་ཟེར་ན། མི་མཐུན་ཕྱོགས་ཀྱི་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ཡིན་ན། ཁོ་ལ་ཆོས་ཅན་ག་རེ་ཚང་དགོས་རེད་ཟེར་ན། སྐབས་གསུམ་པའི་ཆེད་དུ་བྱས་པའི་གདུལ་བྱ་དེ་སྒོམ་པ་ལྷུར་ལེན་གྱི་ཚུལ་དུ་ཉམས་སུ་ལེན་ནས་མཐར་ཁོ་རང་རྒྱུད་ལ་སྐྱེས་ནས་སྒོམ་ཡ་ཡོད་པ་ཅིག་དགོས་ཀྱི་རེད་ཟེར། དེ་རེད་མི་འདུག་ཟེར་ནས། ཁྱོད་རང་གིས་དེ་ཡིན་ཟེར་ན་ཁོ་དེ་འཐད་འགྲིག་གི་རེད། དེ་རེད་མི་འདུག་ཨ་ཟེར་ནས་འདུག་ཟེར་ནས་ཁོ་ལ་ཆ་རྐྱེན་དེ་ཚང་གི་མི་འདུག་ཟེར་ནས་ཕར་བཏང་རེད་མ་གཏོགས་ཁ་ཅིག་གིས་ཁས་ལེན་དེ་བྱས་ནས་ཁོས་ཆེད་དུ་བྱས་གདུལ་བྱ་དེ་ཉམས་སུ་ལེན་པ་ཡོད་ཟེར་ནས་དེ་ལབ་དགོས་མ་རེད་ད། ལགས་སོ། དེ་ནས་ཟུར་གཉིས་པ་དེ་ད། ད་དྲི་བ་དང་པོ་ཟུར་གཉིས་པ་དེ་ག་རེ་ཟེར་ཡོང་དུས་སྐབས་སུ་ལ། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད་འདུག་བ་ལ། ད་ལྟ་དེ་གསུང་ཡ་རོགས་ད། དེ་ནས་དེ་ནང་བཞིན་བྱས་ནས་དེ་ནས་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རྐྱང་པ་མ་རེད། ད་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་ཡང་དེ་ནང་འདུག་བ། ཁྱེད་རང་གིས་འགྲེལ་པ་དོན་གསལ་གྱི་མཚམས་སྦྱོར་གྱི་ཚིག་དེ་གསུངས་འདུག་བ་ལ། དེ་གཞི་ཨ་ནི་ཕུང་ཁམས་སྐྱེ་མཆེད་དེ་ག་རེ་ཟེར་དགོས་རེད། བདག་མེད་པ་དེ་ཡོངས་སུ་ཤེས་པ་སྐྱེས་བུ་འབྲིང་གི་ལམ་དེ་དགོས་ཀྱི་རེད། དེ་མེད་ན་ཨ་ནི་སྐྱེས་བུ་ག་རེ་ཟེར་དགོས་རེད། ད་ལྟ་དེ་ལམ་ཤེས་དེ་རྒྱུད་ལ་སྐྱེ་ཐུབ་མ་རེད་ཟེར་དེ་འདྲ་གསུངས་འདུག་བ། དེ་ནང་ལ་ཆོས་ཀྱི་བཤེས་གཉེན་གྱི་དེ་ཚོ་ཡང་ཨ་ནི་ག་རེ་ཟེར་དགོས་རེད། མི་མཐུན་ཕྱོགས་གཞི་ཤེས་ལ་དགོངས་པ་རེད་ཟེར་དེ་འདྲ་གསུངས་འདུག་ལ། ཚིག་གསལ་དེ་ཚོ་ནང་ལ། ལགས་སོ། དེ་ངས་ད་དེ་འདྲ་ལབ་ཡོང་དུས་སྐབས་སུ་ལ་ད་ཁོ་རང་ཚོ་གིས་དཔེར་ན་སངས་རྒྱས་ཡེ་ཤེས་ཞབས་དང་སློབ་དཔོན་ཆོས་ཀྱི་བཤེས་གཉེན་རྣམ་པ་ཚོ་གིས་དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་དགོངས་པ་རེད་ཟེར་དེ་འདྲ་གི་ད་རྒྱ་གཞུང་གི་ལུང་རག་གི་འདུག་ལ། ད་ཁྱེད་རང་གིས་ད་དེ་དངོས་ཀྱི་བསྟན་བྱ་འདི་མ་རེད་ཟེར་རྒྱ་གཞུང་ཁུངས་ག་རེ་ཡོད། དངོས་ཀྱི་བསྟན་བྱ་གཙོ་བོ་དངོས་ཀྱི་བསྟན་བྱ་གཙོ་བོ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་རེད་ཟེར་དེ་རྒྱ་གཞུང་ཁུངས་ག་རེ་ཡོད། འོ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་མ་ཡིན་པ་དེ། འོ་སྐབས་གསུམ་པའི་བསྟན་བྱ་གཙོ་བོ་དེ། འོ་ད་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་བྱ་བ་ཡིན་ན། ད་ལྟ་དེ་ཕལ་ཆེར་ངས་དེ་ནི་ཁ་ཤས་ཀྱིས་དྲངས་དྲངས་ཡོད་སོང་ཟེར་དེ་ཡང་དེ་མ་ཡིན་པ་དེ། ཁུངས་གཞུང་ཁུངས་དེ་ཁུངས་རྒྱ་གཞུང་གི་ཁུངས། ཡོད་རེད་ཡོད་རེད་རེད་རྒན། ཡ་ད་དེ་ག་དུས་ཀྱི་རག་གི་ཡོད་མེད་མི་ཤེས་ཨ། ད་དུ་དུས་སུ་ལས་དེ་ག་རེ་ཡོད་རེད་ཟེར་ན་ད་ལྟ་དེ་སློབ་དཔོན་སེང་གེ་བཟང་པོས་མཛད་པའི་གི་དེ་ད་ལྟ་བརྒྱད་སྟོང་འགྲེལ་ཆེན་ཡོད་རེད་བ། བརྒྱད་སྟོང་འགྲེལ་ཆེན་དང་ད་ལྟ་དེ་རྣམ་བཤད་རྟོག་གེའི་སྣང་བ་ནས་དྲངས་བཞག་རེད། རྣམ་བཤད་རྟོག་གེའི་སྣང་བ་ནས་བརྒྱད་སྟོང་འགྲེལ་ཆེན་དང་དེ་ཚོ་ཚང་མ་ཁུངས་དྲངས་ནས་དེ་ལྟར་རྡོག་རྡོག་བཤད་བཞག་པ་ངས་མ་རེད་བས། ལགས་སོ་ལགས་སོ། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་རྒྱན་བསྟན་ཚུལ་དེ་ག་འདྲ་རེད་ཟེར་ན་སོ། བརྒྱད་སྟོང་འགྲེལ་ཆེན་ནས་དེ་གསུངས་བཞག་ཅིག་དེ་མ་དོན་དག་སྙིང་པོ་དེ་ག་རེ་གསུངས་པ་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་མངོན་པར་རྟོགས་པ་རྒྱན་མ་བསྟན་ཚུལ་དེ། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཚོ་གིས་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ཆོས་གསུམ་གྱི་རྣམ་པ་དེ། གཞོལ་བ་བཞི་ཡི་གཞོལ་བ་བཞི་ཡི་སྒོ་ནས་ཉམས་སུ་ལེན་ཚུལ་དེ་རྩོད་ལྡན་གྱིས་ནི་མཛད་ནས་མཐར་འབྲས་བུ་མངོན་དུ་བྱེད་ཚུལ་དེ་རྣམ་གཞག་དེ་གཏན་ལ་ཡོད་པ་སོང་ཙང་། གལ་སྲིད་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ། སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་གཞི་ཤེས་ལ་བཞག་པ་ན་དེ་འདྲ་གི་རྣམ་གཞག་དེ་མི་སྲིད་པ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ལ་བརྟེན་ནས་གསལ་པོ་ཞེ་པོ་འགྲོ་ཐུབ་རེད་ད། ལགས་སོ། ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ་ཡིན། མ་དྲི་བ་གཉིས་པ། དྲི་བ་གཉིས་ཆགས་སོང་། མ་དེ་གལ་ཆེན་པོ་ཡིན། སྐུ་མཁྱེན་སྐུ་མཁྱེན། དེ་སྲིད་གལ་ཆེན་པོ་ཡིན། དེ་ཁ་སང་དངོས་གནས་བཤད་ན་ཁ་སང་དེ་ཞོགས་པ་ཚོགས་ཐེངས་དང་པོ་གི་ནི་ཁོ་དམ་བཅའ་ཞིག་འདུག་ཁོང་ལ་ཕུལ་ཡ་རེད། སྤྱིར་བཏང་ཁོང་གི་རྩོམ་ཤོག་དང་འབྲེལ་བ་འདུག་ཡིན་ནའི་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ཤེར་ཕྱིན་བགྲོ་གླེང་ཡིན་པ་ཡིན་ཙང་དེ་འབྲེལ་བ་ཡོད་རེད་བསམ་དྲན་གྱི་འདུག་ད་ད་ལྟ་དགེ་ལྡན་པའི་ཕྱོགས་ནས་ཡོད་རེད་བ། ད་ཤེར་ཕྱིན་གྱི་ཕྱེད་ཆ་རྩ་བའི་མདོ་འདུག་ཕྱེད་ཆ་རྩ་བའི་མདོ་འདི་ངོས་འཛིན་སྟངས་ག་འདྲ་རེད་ཟེར་དེ་ཡོད་རེད་བ། ལགས་སོ་ལགས་སོ། ད་དཔེར་ན་ག་རེ་ཟེར་དགོས་རེད། ཁ་སང་རྗེ་རིན་པོ་ཆེ་གིས་གསེར་ཕྲེང་གི་དེའི་ལུང་ཞིག་དྲངས་འདུག་རེད་བ་ལ། ཨ་ནི་ག་རེ་ཟེར་དགོས་རེད། མདོ་བཞི་སྦྱར་བའི་འགྲེལ་པ་12་དང་བསྟུན་ན་རོ། ཨ་ནི་ག་རེ་ཟེར་དགོས་རེད། དེ་གཞན་ཡང་ལྔ་གསལ་ལོ། ཨོ་གཞན་ཡང་ལྔ་གསལ་ལོ་ཟེར། དེའི་རྩ་བའི་མདོ་གཞན་ཡང་ལྔ་གསལ་ལོ། ད་དེ་འདྲའི་དེའི་ལུང་གཞིར་བཞག་བཞིན་བསམ་བཏང་སོང་བ་ན། དཔེར་ན་ཕྱེད་ཆ་རྩ་བའི་མདོ་དེ་ངོས་འཛིན་བྱས་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། མདོ་རྒྱན་སྦྱར་བའི་འགྲེལ་པ་འདི་ལ་ལྟོས་དགོས་ཡ་བཟོ་འདྲ་ཅིག་བྲིས་བཞག་འདུག་བ། དེ་ལ་ལྟོས་ན་ཟེར། འདི་ལ་ལྟོས་ནས་ཨ་ནི་གཞི་ནས་བཤད་བཞག་རྒྱུ་རེད་འདུག་ལ། དེ་ལ་ཡང་འདུག་སྐབས་སུ་ལ། ད་དཔེར་ན་ག་རེ་ཟེར་དགོས་རེད། མདོ་རྒྱན་སྦྱར་བའི་འགྲེལ་པ་ཨ་ནི་ག་རེ་ཟེར་དགོས་རེད། 12་ནང་ལོགས་ནས་མདོ་རྒྱན་སྦྱར་བའི་འགྲེལ་པ་དང་ཤོས་དེ་ག་རེ་ཟེར་དུས་སྐབས་སུ་འཕགས་པ་རྣམ་གྲོལ་མཛད་པའི་ད་དེ་ག་རེ་ཟེར་ཉི་ཁྲི་སྣང་བ་དེ་ད་ངས་དྲི་བ་ཏོག་ཏོག་བཏང་བཞག་ན། ད་ངས་ལན་བྱས་ཆོག་མ་རེད། མ་མ་མ་མ། དྲི་བ་རྫོགས་མ་སོང་། མ་ད་ཁྱེད་རང་དགེ་ལྡན་པའི་ཕྱོགས་ལས་ད་དེ་རེད། མ་མ་གསན་དང་། དང་པོ་གསན་དང་། དྲི་བ་གཙང་མ། འདི་ག་རེ་ཟེར་ཡོང་དུས་སྐབས་སུ་ལ་ངོས་འཛིན་སྟངས་འདི་འདུག་ལ། ངོས་འཛིན་སྟངས་དེ་དེ་འདྲའི་རྒྱ་གཞུང་ལ་ལྟོས་ནས་ངོས་འཛིན་དགོས་དགོས་ན། དཔེར་ན་འཕགས་པ་རྣམ་གྲོལ་སྡེ་གི་ཨ་ནི་ག་རེ་ཟེར་རེད། མདོ་རྒྱན་སྦྱར་བའི་འགྲེལ་པ་དང་ཤོས་འཕགས་པ་རྣམ་གྲོལ་སྡེ་གི་ཉི་ཁྲི་སྣང་བ་འདུག་རོ་ལ། ཉི་ཁྲི་སྣང་བ་དེ་མཛད་ཡོང་དུས་སྐབས་སུ་ལ་ཁོང་གིས་ད་མདོ་དང་རྒྱན་གྱི་འགྲེལ་པ་དེ་སྦྱར་དགོས་དགོས་རོ། སྦྱར་ཡོང་དུས་སྐབས་སུ་ལ་དེ་ནི་ག་རེ་ཟེར་དགོས་རེད། དང་པོ་མདོ་དེ་ཕྱེད་ཆ་རྩ་བའི་མདོ་དེ་ག་རེ་ཡིན་པ་ངོས་འཛིན་དགོས་རོ། ངོས་འཛིན་དུས་སྐབས་སུ་ལ་དེ་དུས་ཨ་ནི་མདོ་རྒྱན་སྦྱར་བའི་འགྲེལ་པ་ཅི་ཡང་ཡོད་མ་རེད་ད། དེ་མདོ་ཡིན་པ་ག་འདྲ་ངོས་འཛིན་རེད། ཁོ་ཡི་ཕྱེད་ཆ་རྩ་བའི་མདོ་ཡིན་པ། དཔེར་ན་ཉི་ཁྲི་དེ་མདོ་ཉི་ཁྲི་དེ་ག་འདྲ་ངོས་འཛིན་རེད། ད་དེ་འདྲ་གཏུག་དགོས་ཀྱི་ན། ད་དེ་རེད་ཟེར་རོ། ད་ངས་ལན་ཅིག་བཞག་འོ་ལན་ལན་རྒྱབ་ཤོག། དེ་རེད། ད་རོ་དགེ་ལྡན་པའི་ཕྱོགས་ལས་ད་ལྟ་དེ། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ག་རེ་བཞག་གི་རེད་ཟེར་ལབ་ན། ཁ་ཐུག་ལན་བརྒྱབ་པ་ཡིན་ན་ཡོངས་སྒྱུ་འཕྲུལ་དུས་གསུམ་བཞག་གི་རེད། རེད་བ། ཡོངས་སྒྱུ་འཕྲུལ་དུས་གསུམ་བཞག་པ་དང་འགྲེལ་པ་དོན་གསལ་ནས་གསལ་པོ་གསུངས་ཡོད། རྒྱ་ཡན་རྣམ་པ་སེམས་ཅན་ལས་ཀྱང་ཟེར་ནས་ཅིག་ཅིག་ལ་ལ་ལས་ལྡན་གཞན་ལས་ཚེ། གཞན་ལས་རྣམ་གྲངས་མེད་ཀྱི་དེ། མཁས་པ་རྣམས་ཀྱི་ཡོན་ལ་དོན་མཐུན་དུས་གསུམ་ཤེས་པར་བྱ་ལ་ཟེར་ཏེ། དེ་འདྲ་གི་འགྲེལ་པ་དོན་གསལ་གྱི་ཚིག་དེ་གཉིས་ཀྱི་ཁུངས་སུ་དྲངས་ནས། ད་ད་ལྟ་དེ་ཡིག་ཆ་རྗེས་འབྲང་ཚང་མ་གིས་བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་ཞོག་ཟེར་ན་ཡོངས་སྒྱུ་འཕྲུལ་དུས་གསུམ་ཆོས་ཅན་ལབ་དགོས་པ་རེད་ད། ད་དེ་ལོག་དེ་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། ཨ་ནི་ད་ལྟ་དེ་ག་ཚོད་དེ་གཞན་ལྔ་གསལ་ལོ་ཟེར་གྱི་འདུག་བ། དེ་ག་རེ་གསུང་གི་རེད་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་ཕྱེད་ཆ་རྩ་བའི་མདོ་དེ་ལ། མདོ་བཞི་སྦྱར་བའི་འགྲེལ་པ་དང་སྒོ་བསྟུན་ནས་དེ་ཕྱེད་ཆ་རྩ་བའི་མདོ་དེ་བཞག་པ་ཡིན་ན། ཨ་ནི་གཞན་ཡང་ལྔ་བཞག་ཡ་ཡོད་རེད་ཟེར་ནས་གསུང་བ་མ་གཏོགས། ཕྱེད་ཆ་རྩ་བའི་མདོ་བཞག་པ་ལ་དེ་དང་སྒོ་བསྟུན་ནས་གསུང་དགོས་རེད་ཟེར་ནས་གོ་བ་དེ་མ་རེད་དེ། རེད་བ། ཕྱེད་ཆ་རྩ་བའི་མདོ་དེ་ལ་ཞོག་ཟེར་ན་ཡོངས་སྒྱུ་འཕྲུལ་དུས་གསུམ་ཆོས་ཅན་རེད་ད་གསལ་པོ་བྱས་ན། ཨ་ནི་ཡང་ཕ་གི་ནི་གཞན་ལྔ་གསལ་ལོ་གསུངས་ཟེར་ཡ་དེ་ག་རེ་ཟེར་ན། གལ་སྲིད་མདོ་རྒྱན་སྦྱར་བའི་འགྲེལ་པ་དང་སྒོ་བསྟུན་པ་ཡིན་ན་དེ་གསུང་དེ་གཅིག་པོ་བཞག་ན་འགྲིག་གི་མ་རེད་དེ། གཞན་ཡང་ལྔ་གསལ་ལོ་ཟེར་ཏེ་དེའི་སྒང་ལ་ཡ། ཨ་ནི་ད་ལྟ་དེའི་ག་ཚོད་ཁྲི་བརྒྱད་སྟོང་པ་དང་། ཨ་ནི་ད་ལྟ་དེའི་མདོ་སྡུད་པ་ཡོད་རེད་བ། འོ་དེ་གཉིས་ཡང་གནས་པ་ཡིན་ན་ཏག་ཏག་ག་རེ་ཆགས་རེད་ཟེར་ན་ལྔ་ཆགས་འགྲོ་གི་རེད་ད། ནི་ཐེག་ཆེན་རིགས་ཅན་གྱི་གང་ཟག་ཡིན་དགོས་ཞེས་པའི་ཐེག་ཆེན་རིགས་ཅན་ཞེས་པ་དེ་ག་བ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་གང་ཟག་དེ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཡིན་པའི་ཚད་གཞི་དེ་ག་འདྲ་ཞིག་བཞག་གི་ཡོད་རེད། ལགས་སོ། ཐེག་ཆེན་རིགས་ཅན་ཟེར་དེ་བཞག་ཚུལ་དེ་ག་རེ་ཡོད་རེད་ཟེར་ན། ཐེག་ཆེན་རིགས་ཅན་ཟེར་དེ། ཐེག་ཆེན་རིགས་ཅན་ཟེར་དེ་ཐེག་ཆེན་ལམ་དུ་ཞུགས་ཁ་མའི་གང་ཟག་ཐེག་པ་ཆེན་པོའི་རིགས་སད་པའི་གང་ཟག་ནི་ཐེག་ཆེན་རིགས་ཅན་ཟེར། ཐེག་དམན་རིགས་ཅན་ཟེར་དེ་ཐེག་དམན་གྱི་དེ་ད་ཐེག་དམན་གྱི་ཁོ་རང་གི་རིགས་སད་པའི། ཐེག་དམན་ལམ་དུ་ཞུགས་ཁ་མའི་གང་ཟག་ནི་ཐེག་དམན་རིགས་ཅན་ཟེར་ནས་འདུག་སེ་བྱས་ནས་ང་ཚོ་མཁས་གྲུབ་སྦྱིན་པ་དར་རྒྱས་ཀྱི་ཕར་ཕྱིན་ཆོས་ལྡན་ནང་ལ་ཡང་འདུག་སེ་བྱས་ནས་ངོས་འཛིན་གནང་བཞག་རེད། རེད་བ། དེ་གཅིག་བྱས། ཨ་ནི་གཅིག་ག་རེ་ཟེར་དེ་ཨ། ཐེག་ཆེན་རིགས་ཅན་དང་ཐེག་དམན་རིགས་ཅན་ཟེར་དེ་དེ་གཅིག་དེ་མ་ཡོད་མ་རེད་འགྲོ། དེ་ནས་ཆེད་དུ་བྱ་བའི་གདུལ་བྱ་གི་ཚད་གཞི་ག་འདྲ་རེད་བ། ཨ་ལས། ཆེད་དུ་བྱ་བའི་གདུལ་བྱ་ཟེར་དེ་ག་ལ་གོ་རེད་ཟེར་ན། སྤྱིར་བཏང་མདོ་ཡི་ཆེད་དུ་བྱ་བའི་གདུལ་བྱ་དང་བསྟན་བཅོས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་དེ་ནང་བཞིན་དབྱེ་འབྱེད་འདྲ་བོ་གཉིས་བཏང་གི་རེད་བ། བསྟན་བཅོས་དེ་གི་ཆེད་དུ་བྱ་བའི་གདུལ་བྱ་ཟེར་དེ། བསྟན་བཅོས་དེ་ལ་དུས་གསུམ་གོང་གསུམ་བསྟན་བཅོས་དེ་ལ་གཙོ་བོ་བསྟན་བཅོས་དེ་ལ་བརྟེན་ནས། བསྟན་བཅོས་དེ་ལ་བརྟེན་ནས་བསྟན་བཅོས་དེ་གི་དགོས་པ་གྲུབ་ལ་ཉེས་སྐྱོན་མ་གྲུབ་པའི་བསྟན་བཅོས་དེ་ལ་དུས་གསུམ་གོང་གསུམ། བོད་སྐད་རེད། ཐེག་པ་དམན་པའི་ལམ་ལ་གཏོང་མཁན་གྱི་བྱང་སེམས་འཕགས་བྱང་སེམས་ཡོད་ར། དེ་གལ་སྲིད་དེ་འདྲ་བྱང་སེམས་ཡོད་མེད་ཅིག་དྲི་བ་གཉིས་པ་ར། གལ་སྲིད་ཡོད་གསུངས་པ་ཡིན་ན་ད་ལྟ་ཉན་རང་གི་ལམ་ལ་ཉན་རང་འཕགས་པའི་ལམ་ལ་གཏོང་མཁན་གྱི་བྱང་སེམས་ཀྱི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཅིག་ཡོད་ར། འདི་ད་ལྟ་གཞི་ཤེས་མཚན་ཉིད་པ་བཞག་གི་རེད། གཞི་ཤེས་རྟོགས་རིགས་བཞག་གི་རེད། ག་རེ་བཞག་གི་རེད། འདི་རེད། དྲི་བ་དེ་བོ་ཅིག་གོ་མ་སོང་ད། ག་ས་ཐེག་དམན། ཐེག་དམན་གྱི་ལམ་ལ་གཏོང་མཁན་གྱི་བྱང་སེམས་ཡོད་ཨ་དགེ་ལགས། ཐེག་དམན་ལམ་ལ་གཏོང་མཁན། གཏོང་མཁན། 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 མ་གཏོང་མཁན། མ་ཐེག་དམན་ལམ་དུ་འཛེག་མཁན། ལགས་སོ་ལགས་སོ། མ་འཛེག་མཁན་བྱང་སེམས་ཅིག་ཡོད་ཨ། ལགས་སོ། འོ་དེ་བྱང་སེམས་ལགས་ཀྱི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་ཅིག་ཡོད་ཨ། ཡོད་རེད། འོ་དེ་བློ་དེ་ད་ལྟ་ང་ཚོ་ག་རེ་ཉན་རང་གི་ད་ཁོ་ཉན་རང་ཆགས་ར་དོ་འོག་ལ་ལྟུང་སོང་ནས་རྗེས་ལ། དེ་ནས་ཁོང་གི་རྒྱུད་ལ་ཡོད་མཁན་གྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ། གཞི་ཤེས་མཚན་ཉིད་པ་བཞག་གི་རེད་པས། ཆགས་ཀྱི་རེད། ཆགས་ཀྱི་རེད། གལ་སྲིད་གཞི་ཤེས་མཚན་ཉིད་པ་བཞག་ན་ད་ལྟ་དགེ་ལགས་ཀྱིས་ད་ལྟ་གཞི་ཤེས་མཚན་ཉིད་པ་ཡིན་ན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡིན་དགོས་ར། དེ་ནས་ཁོའི་རྒྱུད་ལ་ཡོད་མཁན་གྱི་ད་ལྟ་བདག་མེད་མངོན་སུམ་རྟོགས་པའི་བློ་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཆགས་སོང་། ག་རེ་བྱས་ལབ་ན། ཁོ་ད་ལྟ་སྔོན་མ་བྱང་སེམས་ཡོད་པའི་སྐབས་སུ་ཁོའི་རྒྱུད་ལ་དེ་ནས་ཁོ། ཐེག་དམན་གྱི་རྟོགས་རིགས་སུ་གནས་པ་རེད། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཟེར་དེ་ག་ལབ་དགོས་རེད་ཟེར་ན། རང་ཉིད་དམིགས་རྣམ་སྤྱི་ཡི་ཆ་འདྲ་བ་དེ་ཐེག་དམན་ལྷག་པ་འཕགས་པ་རྣམས་ཀྱི་བསྒོམ་བྱ་གཙོ་བོ་བྱེད་པའི་ཆ་ནས་ཐེག་དམན་གྱི་རྟོགས་རིགས་སུ་གནས་པ། ཐེག་དམན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་དེ་རེད་ད། ཐེག་དམན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་ལ་དེ་རང་ཉིད་དམིགས་རྣམ་སྤྱི་ཡི་ཆ་འདྲ་བ་དེ་ཐེག་དམན་སློབ་པ་འཕགས་པ་རྣམས་ཀྱི་བསྒོམ་བྱ་གཙོ་བོ་བྱེད་པའི་ཆ་ནས་ཐེག་དམན་གྱི་རྟོགས་རིགས་སུ་གནས་པ། དེ་ཅི་སྟེ་ད་ལྟ་དེ་ཁོ་ཏག་ཏག་ཚང་བསྡད་ཡོད་རེད་ད། དེ་ནི་གི་ལ་འདི་ར་བྱང་སེམས་འཕགས་པ་དེ་ཐེག་དམན། དགོངས་དག་དགོངས་དག་ད་དུས་ཚོད་རྫོགས་སོང་ར། ད་ཚོགས་ཐུན་དང་པོ་འདི་ག་རང་འགྲོ་ཆོག་པ་གྱིས། སྐར་མ་ཁ་ཤས་ཤིག་འདུག་ད། དགོངས་དག། དེ་ནི་དགེ་ལགས་དགེ་ལགས། མ་རེད་མ་རེད་ད་དངོས་གནས་རྫོགས་སོང་། ཨ་ལེ། ང་དེ་ཀོ་ཅི་ང་ད་གི་དེ་ཅི་ལ་ཅི་ད་ཀོ་ཅི་ཀོ་ང་ལ་དེ་ལ་ཆེ་ལོ་ཆེ་བསྡད་མ་སོང་། ང་དེ་ཅི་ང་གལ་ཆེ་དེ་ལགས་སྐར་མ་གཅིག་ཀོ་ཅི་ཚང་མ་ལ། ད་ལྟ་དེ་ད་ག་རེ་ཟེར་ནས་ཀོ་ཅི་ཚུར་བྱུང་། ད་ལྟ་དེ་ག་ཟེར་ད་གི་དེ་རྣམ་གཞག་གི་སྟེང་དང་སྤྱིའི་སྟེང་ཟེར་དེ་འདྲ་ཅི་ད་ལྟ་དེ་གི་རྗེ་འོད་ཟེར་གསུམ་གྱི་བཞེད་སྲོལ་གཙོ་བོ་འདྲ་བོ་དེ་ངས་ག་རེ་ཡིན་ཟེར་ན། ད་གི་གལ་ཆེ་ཤོས་དེ་ག་རེ་ལྷག་ཡ་རེད་ཟེར་ན། ལྟ་བ་ན་དེ་འདྲ་ཡིན་ན། བཤད་ཚུལ་གཅིག་དེ་ག་རེ་ཟེར་ན་རྣམ་གཞག་གི་སྟེང་དང་ད་ཡིན་གཅིག་མིན་ལབ་མ་དགོས་ཅེས་ཞུ་རོགས། ད་འགྲེལ་ཚུལ་གཉིས་པ་དེ་ག་རེ་ང་རང་སྣང་བ་འགྲོ་ཆེ་ཤོས་དེ་ཡིན། ད་དེ་ཞུས་བཞག་ན་ངས་ལྟ་ན་ཏོག་ཙམ་ཕན་ཐོགས་འདུག་དྲི་བ་དེ་སྒང་ལ་དྲི་བ་ཡིན་གཅིག་གཅིག་མང་པོ་ལས་ཚང་མ་ལ་ངས་དོགས་པ་ཡོད་ཀྱི་རེད་བསམ་དྲན་གྱི་འདུག་གཉིས་པ་དེ་ག་རེ་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། ནི་ད་ལྟ་དེ་གཞི་ཤེས་དེ་ཉན་རང་གི་མངོན་རྟོགས་དང་ལམ་ཤེས་དེ་བྱང་ཆུབ་སེམས་དེ་ཡང་འཕགས་པའི་མངོན་རྟོགས་ཡིན་མི་དགོས་པར་གསུངས་པ་དེ་གཙོ་བོ་ག་རེ་རེད་ཟེར་ན། ད་ལོ་རྒྱུས་དང་ཚང་མ་གི་བསྟུན་པ་ན་དེ་དཔེ་འཚམ་པོ་ཡོད་རེད་ད། ག་རེ་རེད་ཟེར་ན་བསྟན་བཅོས་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་རྩོམ་ཡ་དེ། རྩོམ་པའི་སྐབས་སུ་ལ་ཡ་ད་ལྟ་དེ་ཡོད་རེད་བ། ད་ལྟ་བུ་སྟོན་ཐམས་ཅད་མཁྱེན་པའི་གི་ཕར་ཕྱིན་ལུང་གི་སྙེ་མ་དང་། ཉ་དཔོན་ཀུན་དགའ་དཔལ་བ་གི་ད་ལྟ་དེ་ཕར་ཕྱིན་གྱི་ཊཱི་ཀ་གི་ཡིད་ཀྱི་མུན་སེལ་ཟེར་གྱི་འདུག་བ། འོ་དེ་གཉིས་ལ་དེ་གཉིས་ཀྱི་སྐབས་སུ་དེ་གཉིས་ཀྱི་ནི་ཅི་འདོད་པ་ཟེར་ན་མི་འདུག་དེ་གཉིས་ཀྱི་བཤད་པ་དེ་གཙོ་བོ་ད་ལྟ་དེ་མཆོད་བརྗོད་སྐབས་སུ་གསུང་ཡ་དེ་ལེགས་བཤད་གསེར་ཕྲེང་རྣམ་པ་ཐམས་ཅད་དུ་ལབ་མེད་ན་ཡང་། ལེགས་བཤད་གསེར་ཕྲེང་གི་དེ་སྐབས་སུ་གསུང་ཡ་དེ་དེ་ཚོ་རྩིས་ལྡན་གྱིས་ནི་གསུང་བ་ཡིན་པ་དེ་རྗེ་མི་བཞི་རང་ཉིད་རང་གི་དགོངས་པ་མཐར་ཐུག་མ་ཡིན་པ་དེ། འོ་འདུག་སེ་བྱས་ནས་དགོངས་པ་བཀྲལ་གྱི་རེད། དེ་བཀྲལ་བ་དེ་ང་ཚོ་ལོ་རྒྱུས་ཀྱི་ཁ་གྲག་དགོས་རེད། དངོས་གནས་རེད་ད། ག་འདྲ་རེད་ཟེར་ན་ད་ལྟ་དེ་ཆོས་རྗེ་བློ་བཟང་འཕྲིན་ལས་རྣམ་རྒྱལ་གྱིས་རྗེ་རིན་པོ་ཆེ་གི་རྣམ་ཐར་རྒྱས་བཤད་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་གསུངས་ཡོད་རེད་ཟེར་ན་དེ་ནང་ལ་ཡ་རྗེ་རིན་པོ་ཆེ་གིས་ཕར་ཕྱིན་གྱི་བཤད་པ་མཛད་པའི་སྐབས་སུ་ད་སློབ་མ་དེ་ཚོ་ལ་ཡ་ང་ཚོའི་ཕར་ཕྱིན་གྱི་འདུ་བྱེད་བརྒྱ་ཡི་འགྲེལ་བ་12ལ་སོགས་པ་མར་བཤད་པ་དཔེ་ཆ་ཁྲིད་ཀྱི་རེད་བ་ད། མར་ཁྲིད་པའི་སྐབས་སུ་ལ་ཕྱིས་སུ་ཨ་ནི་རྗེ་རིན་པོ་ཆེ་གི་དགུང་ལོ་ཕལ་ཆེར་དེ་དུས་45 46 ཡན་དུ་བ་ཡིན་ས་རེད། དེ་འདྲས་ཀྱི་ཕར་ཕྱིན་གྱི་བཤད་པ་མཛད་པའི་སྐབས་སུ་ལ་ཡ། རྗེ་རིན་པོ་ཆེས་སྔར་ལེགས་བཤད་གསེར་ཕྲེང་རྩོམ་པའི་སྐབས་སུ་འདོད་པ་དང་མི་མཐུན་པ་མང་པོ་ཅིག་གསུངས་ཡིན་ས་རེད་བ། ད་མང་པོ་ཅིག་གསུངས་ཏེ་ད་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཅིག་ཕར་ཕྱིན་གྱི་ཞལ་མཚམས་དང་ཕར་ཕྱིན་གྱི་དེ་དགོངས་པ་དེ་ཚོ་དཔེ་ཇི་བཞིན་དཔྱད་པ་མཐའ་དཔྱད་པ་དང་གཉིས་ལྡན་དེ་ཚོ་གསུངས་ཏེ་སྔར་གྱི་གསུང་ཚུལ་དང་མི་འདྲ་བ་མང་པོ་ཅིག་གསུངས་ཏེ་ད་སློབ་མ་དེ་ཚོ་དོགས་པ་བྱེད་ཀྱི་རེད་བ། ད་གསུང་མཁན་ནི་མི་གཅིག་རེད། ད་ག་འདྲ་ཡིན་ན་ཟེར་ན་ཡིན་འདུག་སེ་བྱས་ནས་ཡར་ཤོད་དུས། རྗེ་རིན་པོ་ཆེ་གིས་ཡར་ཤོད་ནས་ཨ་ནི་སྔར་གྱི་གསུང་ཚུལ་དང་མི་མཐུན་པ་མང་པོ་ཅིག་གསུངས་ནས་ཨ་ནི་རིན་པོ་ཆེ་ལ་ཡ་རྗེ་རིན་པོ་ཆེ་ལ་ཡ་དེ་ནི། དེ་འདྲ་གི་མཐའ་དཔྱད་པའི་ཕར་ཕྱིན་གྱི་ཊཱི་ཀ་གི་འགྲེལ་བ་ཅིག་མཛད་རོགས་གྱིས་ཟེར་འདུག་སེ་བྱས་ནས་ཡར་ཤོད་དོ། ཡར་ཤོད་དུས་ནི་རྗེ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། དེ་འདྲ་གི་ཕར་ཕྱིན་གྱི་ཊཱི་ཀ་འགྲེལ་བ་དེ་ངས་མཛད་དགོས་ཀྱི་མ་རེད། རྒྱལ་སྲས་རིན་པོ་ཆེ་ཡོད་རེད་བ། རྒྱལ་སྲས་དམ་པ་རིན་པོ་ཆེ། ཨོ་རྒྱལ་སྲས་དམ་པ་རིན་པོ་ཆེ་གིས་ད་གིན་ངས་བཤད་པ་མཛད་དེ་ཚང་མ་ཟིན་བྲིས་ཚང་མ་ཁོ་གིས་མཛད་དེ་ཁོ་གིས་མཛད་ཀྱི་རེད་ཟེར་ནས་ངའི་དགོངས་པ་ཇི་བཞིན་པ་མཐའ་ཕྱིན་པ་དེ་གང་ཡིན་པ་དེ་ཁོ་གིས་མཛད་ཀྱི་རེད་ཟེར་ནས་ཁོ་ལ་གནང་བ་སྤྲད་ནས་ཨ་ནི་རྒྱལ་སྲས་རིན་པོ་ཆེ་གིས་གནང་བ་དེ་ཐོབ་པ་ལ་བརྟེན་ནས་རྣམ་བཤད་སྙིང་པོ་རྒྱན་ཟེར་ནས་འདུག་སེ་མཛད་པ་རེད། དེ་བྱས་དུས་ང་ཚོའི་རི་བོ་དགེ་ལྡན་པའི་གཞུང་ལ་ཚང་མ་གིས་ཕར་ཕྱིན་དེ་གཙོ་བོ་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་དེ་ག་རེ་ལ་ངོས་འཛིན་གྱི་རེད་ཅེ་ན། ཕར་ཕྱིན་སྤྱི་དོན་རྣམ་ག་ཚོད་ཕར་ཕྱིན་རྣམ་བཤད་སྙིང་པོ་རྒྱན་གྱི་འདུག་འོ་དེ་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་ཡིན་པ་ཞེས་དེ་ཡང་ལོ་རྒྱུས་དང་ཚང་མ་ལ་ལྟ་བ་ནི་དཔེ་གསལ་པོ་ཆགས་དེ་རེད། ད་གསེར་ཕྲེང་དེ་ཡིན་པ་དེ་ག་རེ་རེད་ཟེར་ན། ཉ་ཊཱིཀ་ཤེས་བྱ་ཡིད་ཀྱི་མུན་སེལ་ནི་ལ་གསུང་ཚུལ་དང་གཅིག་གཅིག་ལེགས་བཤད་གསེར་ཕྲེང་ནི་གསུང་ཚུལ་དེ་དང་ཚིག་ཟིན་དང་བཅས་པ་འདྲ་པོ་ཞེ་པོ་ཅིག་ཡོད་རེད་ད། གཞི་ཤེས་ཀྱི་མཚན་ཉིད་བཞག་སྟངས། ལམ་ཤེས་ཀྱི་མཚན་ཉིད་བཞག་སྟངས། ས་མཚམས་བཞག་སྟངས་དང་གཅིག་ཡོད་རེད་བ། དཔེ་ཚིག་ཟིན་དང་བཅས་པ་ཚང་མ་འདྲ་པོ་ཞེ་པོ་ཅིག་ལོ་རྒྱུས་དང་གཅིག་གཅིག་ད་ལྟ་དེ་བཤད་ཚུལ་དེ་ཚང་མ་ཚོ་འདི་དཔེ་འདྲ་པོ་ཡོད་རེད། དེ་གཅིག་དེ་ཨ་ནི་ལེགས་བཤད་གསེར་ཕྲེང་མཆོད་བརྗོད་སྐབས་སུ་གསུང་ཚུལ་དང་རྣམ་བཤད་སྙིང་པོ་རྒྱན་གསུང་ཚུལ་དེ་འགལ་བ་གང་ཡང་ཡོད་མ་རེད། ག་རེ་ཟེར་ན་གཅིག་རྗེ་རིན་པོ་ཆེའི་དགོངས་པ་མཐར་ཐུག་མ་རེད། དེ་གསུང་ཡ་དེ་སྔོན་གྱི་རྗེ་རིན་པོ་ཆེ་ཁོ་རང་གི་ད་བླ་མ་ཆགས་དེ་རེད་བ། དེ་ཚོ་གི་བཤད་པ་དེ་གཙོ་བོ་གསུངས་པ་རེད། ལགས་སོ་ལགས་སོ། ཐུགས་